དང་པོ་དེ་དཀྲོག་དཀྲོག་བྱས་པ་བྱས་ནས་མ་ལབ་པ་བྱས་ནས་དཀྲོག་དཀྲོག་འཁྲབ་པ། ཁོང་ཁྲོ་བྱས་པ་མ་ལབ་པ་བྱས་ནས་ཁོང་ཁྲོ་ལངས་པ། ཁོང་ཁྲོ་བསླངས་པ། ཁ་འདོན་བྱས་པ་བྱས་ནས་མ་ལབ་པ་བྱས་ནས་ཁ་འདོན་འདོན་པ། ད་ག་ནང་བཞིན་གྱི་གྲོས་བྱས་པ་བྱས་ནས་མ་ལབ་པ་བྱས་ནས་གྲོས་འགྲོ་བ། སྙིང་རྗེ་བྱས་པ་ཟེར་ནས་མ་ལབ་པ་བྱས་ནས་སྙིང་རྗེ་སྐྱེད་པ། རྩེད་མོ་བྱས་ཡིན་ཟེར་ནས་མ་ལབ་པ་བྱས་ནས་རྩེད་མོ་རྩེ་བ། གྲོགས་པོ་བྱས་པ་ཟེར་ནས་མ་ལབ་པ་བྱས་ནས་གྲོགས་པོ་སྒྲིག་པ། ད་ག་ནང་བཞིན་གྱི་སྙིང་རྗེ་བྱས་པ་ཟེར་ནས་མ་ལབ་པ་བྱས་ནས་མཚམས་རེ་ཡང་སྙིང་རྗེ་སྒོམ་པ། ཨ་ནི་ད་ག་ནང་བཞིན་མི་གཞན་པ་ལ་ཕན་པ་སྒྲུབ་པ་ཟེར་ནས་ལབ་ཡ་རེད་མ་གཏོགས་ཕན་པ་བྱེད་པ་ཟེར་ནས་མ་ལབ་པ་ཡ། ད་ག་ནང་བཞིན་གྱི་ད་དེ་གས་དེ་བྱས་པ་གང་བྱས། ད་རྒྱག་པ་འདྲ་བོ་ཅིག་སྒང་ལ་བསམ་བློ་བཏང་པ་ཡིན་ན་ཡང་། རྐུ་མ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་རྐུ་མ་རྐུ་བ། སྐོར་བ་རྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སྐོར་བ་སྐོར་བ། བརྐོས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་བརྐོས་བརྐོས་པ། རྐྱལ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཆུ་རྐྱལ་བ། ཁ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་འགེབས་པ། ཁ་མཆུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་མཆུ་བཙུགས་པ། གངས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་བ་འབབ་པ། གུར་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གུར་ཕུབ་པ། ད་འདི་གས་དེ་དཔེ་ཧ་ལམ་དེང་སང་ཅིག་གི་ཡལ་འགྲོ་འདྲ་བོ་བྱེད་ཀྱི་འདུག་ཨ། ད་ག་ནང་བཞིན་གྱི་གོམ་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གོམ་པ་སྤོ་བ། གྲངས་ཀ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གྲངས་ཀ་བགྲངས་པ། གྲི་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གྲི་བཙུགས་པ། ཨ་ནི་ཆུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཆུ་གཏོར་བ། རྟགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྟགས་བཀོད་པ། ཁང་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁང་པ་བརྩིགས་པ། རེད་བ། ད་ག་ནང་བཞིན་གྱི་ས་ཡིག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ས་ཡིག་བཀོད་པ། ཁ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་འགེབས་པ། གདན་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གདན་བཏིང་བ། དམག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་དམག་བཤམས་པ། རྩིག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྩིག་བསྐོར་བ། ལ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ལ་བརྒལ་བ། ཤུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཤུ་འབུད་པ། པར་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་པར་བཏབ་པ། ཕོགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཕོགས་འགྱེད་པ། སྐུ་ཡོན་བརྒྱབ་ཟེར་སྐུ་ཡོན་འགྱེད་པ། བྱས་ཙང་སྐུ་ཡོན་ལ་སྐུ་འགྱེད་ཟེར་ལབ་ཀྱི་འདུག་བ། མེ་མདའ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་མེ་མདའ་འཕེན་པ། དམག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་མཚམས་རེ་དམག་འཁྲུག་པ། སྨོན་ལམ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སྨོན་ལམ་འདེབས་པ། ད་ག་ནང་བཞིན་གྱི་རྩིས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྩིས་བརྩི་བ། རེད་བ། གྲངས་ཀ་བརྩི་བ། གྲངས་ཀ་བརྒྱབ་པ་མ་ལབ་པ་བྱས་ནས་གྲངས་ཀ་བརྩི་བ། ཆར་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཆར་པ་འབབ་པ། ཚགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཚགས་ཚགས་པ། ཚེམ་བུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཚེམ་བུ་བཙེམས་པ། ཨ་ནི་སི་པན་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སི་པན་བླུགས་པ། རེད་བ། གཟེར་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གཟེར་ལངས་པ། གཟབ་སྤྲོས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གཟབ་སྤྲོས་སྤྲོས་པ། གཟའ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གཟའ་ཕོག་པ། འོ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཀིས། འོ་སྐྱེ་བ། རེ་བ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རེ་བ་ཞུ་བ། ཁྱི་ཡི་སོ་བརྒྱབ་པ་ལ་མ་ལབ་པ་བྱས་ནས་ཁྱི་ཡི་རྨུགས་པ། ཤོ་སྦག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཤོ་སྦག་སྤར་བ། མེ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་མེ་ལ་བསྲེག་པ། སློང་མོ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སློང་མོ་སློང་བ། རི་དྭགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རི་དྭགས་རྔོན་པ། སྤོ་ལོ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སྤོ་ལོ་རྩེ་བ། རྩོམ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྩོམ་འབྲི་བ། མེ་མདའ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་མེ་མདའ་འཕེན་པ། ཆམ་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཆམ་པ་ཕོག་པ། བོད་སྐད་བརྒྱབ་པ་མ་ལབ་པ་བྱས་ནས་བོད་སྐད་བཤད་པ། ཟུག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཟུག་ལངས་པ། ཕུ་བརྒྱབ་པ་མ་ལབ་པ་བྱས་ནས་ཕུ་བཏབ་པ། རྟ་ལ་སྒ་བརྒྱབ་པ་ཟེར་ཡ་མ་ལབ་པ་བྱས་ནས་རྟ་ལ་སྒ་བཏབ་པ། སོ་བརྒྱབ་པ་མ་ལབ་པ་བྱས་ནས་སོ་བཏབ་པ། ཆུ་ལོག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཆུ་ལོག་རྒྱུག་པ། ར་བ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ར་བ་བསྐོར་བ། སྔོ་བ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སྔོ་བ་འཐེན་པ། ལྷན་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ལྷན་པ་ལེན་པ། ཞབས་བྲོ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཞབས་བྲོ་འཁྲབ་པ། བག་ལེབ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་བག་ལེབ་བཟོས་པ། གད་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གད་ཆགས་པ། ལུག་སྐད་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ལུག་འབའ་བ། རྟ་སྐད་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྟ་འཚེར་བ། ཁྱིའི་སྐད་བརྒྱབ་པ་ལབ་ཡ་དེ་མ་ལབ་པ་བྱས་ནས་ཁྱི་ཟུག་པ། རེད་བ། ཁྱིའི་སྐད་རྒྱག་གི་འདུག་ད་མ་ལབ་ཁྱི་དེ་ཟུག་གི་འདུག་ད་ཟེར་ལབ་ཡ་འགྲོ། འོ་དེ་གས་དེ་ང་ཚོ་དཔེ་གལ་ཆེན་པོ་རེད་བ། དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཤེས་དགོས་ཡ་དེ་རེད་མ་གཏོགས། སྐབས་རེ་རྒྱག་པ་ཟེར་ཡ་དེ་ང་ཚོ་གོ་བ་སྡུག་པ་ཅིག་ལ་རྐྱང་རྐྱང་ཅིག་གོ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 ། ཨ་ནི་ཁ་སང་སྔོན་མ་དུ་བ་ལ་དེ་འདྲས། བརྙན་ཐུང་དེ་འདྲ་འགྲོ་གི་འདུག་རྒྱབ་རྒྱབ་རྒྱབ་ཟེར་དུས་ཙམ་པ་ལ། ཨ་ནི་མཚན་མཚན་གང་རྒྱབ་ཟེར་ལབ་དུས་ཙམ་པ་ལ་གོ་བ་ནོར་སྐྱོར་ལེན་བསྡད་ཡ་དེ་ང་ཚོ་བསམ་བློ་ག་དུས་ཡིན་ནའི་སྡུག་པ་རྐྱང་རྐྱང་འཁོར་གྱི་ཡོད་རེད་པ། དེ་རེད། ཡིན་ན་ཡང་ནི་དངོས་གནས་བྱས་ན་ཞབས་བྲོ་བརྒྱབ་པ་མ་རེད་པ། ཞབས་བྲོ་འཁྲབ་པ་རེད་པ། འཁྲབ་ཟེར་ཡ་གི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་ན་དེ་འདྲའི་གི་རྦད་དེ་བསམ་བློ་འཁོར་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། དེ་འདྲའི་ཡིན་པ་ཡིན་ཙང་དེ་གའི་དེ་ལ་ཐུགས་སྣང་གནང་ཡ་གལ་ཆེན་པོ་རེད་ལ། ད་ག་ནང་བཞིན་གྱི་བཏང་བ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་སྐད་བཏང་བ་མ་ལབ་པ་བྱས་ནས་བུས་པ། ཆར་པ་བཏང་བ་མ་ལབ་པ་བྱས་ནས་ཆར་པ་འབབ་པ། མེ་བཏང་བ་མ་ལབ་པ་བྱས་ནས་མེ་འབུད་པ། མེ་འབུད་པ་ཡིན་ཙང་ཤིང་ལ་བུད་ཤིང་ཟེར་གྱི་འདུག་བ། ད་ག་ནང་བཞིན་གྱི་ཡི་གེ་བཏང་བ་མ་ལབ་པ་བྱས་ནས་ཡི་གེ་སྤྲིངས་པ། ཡི་གེ་བསྐུར་བ། ཆར་པ་བཏང་བ་མ་རེད། རོལ་མོ་བཏང་བ། སྒྲ་སྙན་བཏང་བ། གླིང་བུ་བཏང་བ་ཟེར་མ་ལབ་པ་བྱས་ནས་དཀྲོལ་བ་དང་འབུད་པ་དང་བརྡུང་བ་དང་དེ་གའི་དེ་བེད་སྤྱོད་བྱས་ན་ཡག་པོ་ཡོད།